ད་ག་ད་དེ་རིང་ང་རང་ཚོ་དེ་ཨ་ནི་མཐའ་ཡས་ཀྱི་དགེ་འདུན་པ། ད་གང་ལྟར་འཕགས་པ་གནས་བརྟན་པའི་སྡེ་པ། ད་པཱ་ལིའི་གཞུང་འདི་དེ་གཙོ་འདོན་གནང་མཁན་ཞིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་འདིའི་ཐོག་ལ་ཡང་ང་ཚོ་དེ་ཨ་ནི་བོད་རྒྱ་ནག་ཨ་ནི་ཆེན་པོ་ཧོར་གྱི་ཡུལ། ད་འདི་ནས་མར་རྒྱ་ནག་ནས་བྱས་ནས་ཨ་ནི་ཉི་ཧོང་། ཀོ་རི་ཡ། ཝེ་ནམ། ད་དེ་དེ་གང་ལྟར་ལེགས་སྦྱར་གྱི་ད་ཆོས་བརྒྱུད་འཛིན་མཁན་བྱས་བྱས། འདུལ་བའི་སྡོམ་རྒྱུན་འདི་རྒྱ་ནག་ཡང་ག་རེ་ཆོས་སྲུང་སྡེ་པ་དང་དེ་འདྲའི་སྡེ་པ་མི་འདྲ་བ་འདི་འདྲ་ཁ་ཤས་ཤིག་འདུག་ག། ད་བོད་གངས་ཅན་གྱི་ལྗོངས་ལ་ཡོད་བསྡད་པའི་ང་ཚོ་དགེ་སློང་གི་སྡོམ་རྒྱུན་འདི་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པ། ད་ང་ཚོའི་ཨ་མདའ་སྡོམ་རྒྱུན་འདི་མཁན་ཆེན་ཞི་བ་འཚོ་ནས་བརྒྱུད་པ་རེད། མཁན་ཆེན་ཞི་བ་འཚོ་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ཀ་ད་སྡེ་པ་18་བཅོམ་ལྡན་འདས་མྱ་ངན་ལས་འདས་པའི་རྗེས་ལ་ཡང་དེ་འདྲའི་ཕྲན་བུ་ཕྲན་བུ་ཅིག་ཕྱག་ལེན་མི་འདྲ་མི་འདྲ་རུ་ཆགས་བྱས་སྡེ་པ་18་ཚོ་རྩ་བའི་ནི་སྡེ་པ་བཞི་བྱས། ད་འདི་ནང་གི་བོད་ཀྱི་ནི་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པ། གང་ལྟར་ཡང་ནི་སྟོན་པ་བཅོམ་ལྡན་འདས་ཁོ་རང་ཅིག་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་ནས། ཨེ་ནི་འཁོར་ལྔ་སྡེ་དེ་ཚོའི་གྲས་ལ་ཡ་ཤམ་ཐབས་ཟླུམ་པོར་བགོ་བར་བྱའོ་བྱས་ནས་ད་གསུངས་པ་རེད། གང་ལྟར་ཅིག་རབ་བྱུང་གི་ད་དུག་ལོག་གོན་ཡ་དེ་གསུངས་འདུག་ག། འདུལ་བའི་འགྲོ་སྟངས་དང་པོ་དེ་འདི་གསུངས་འདུག་ག། ཨེ་ནི་བཅོམ་ལྡན་འདས་མྱ་ངན་ལས་འདའ་ཁ་ལྷ་མོ་ལས། ང་ནི་མྱ་ངན་འདས་གྱུར་ན། འདི་ནི་ཁྱོད་ཀྱི་སྟོན་པ་འོ་ཞེས། རང་བྱུང་ཉིད་ཀྱིས་གུས་བྱས་པ། ནན་ཏན་དགེ་སློང་ཚོགས་འདི་ལྟོས། གསུངས་པ་ནང་བཞིན་བཅོམ་ལྡན་འདས་མྱ་ངན་ལས་འདའ་ཁ་ལྷ་མོ་ལ་ཡ། ད་མ་འོངས་པ་ལ་ཡ་ངའི་ཚབ་འདི་ཨེ་ནི་སོ་སོ་ཐར་པ། ད་སོ་སོ་ཐར་པའི་མདོ་དེ་གསུང་གི་རེད། སོ་སོ་ཐར་པ་དེ་ད་ངའི་ཚབ་ཡིན་གསུངས་འདུག་ག། བྱས་ཙང་སངས་རྒྱས་ཀྱི་བསྟན་པ་གཙོ་བོ་རུ་དེ་འདུལ་བ་འཛིན་པའི་ཞབས་ཟེར་ཡ་དེ་ད་གསུངས་བསྡད་ཡོད་རེད། ད་དེ་གསལ་པོ་ཞེ་དྲག་རེད། གང་ལྟར་ཡིན་ན་བཅོམ་ལྡན་འདས་ཀྱི་ཆོས་འདི་ཐར་པ་སྒྲུབ་ཡག་གི་དོན་དག་ལ་དམིགས་བཞག་པ་ཞིག་རེད། ད་ཐར་པ་ཐོབ་པ་ལ་ཡ་ཉོན་མོངས་སྤོང་དགོས་ཀྱི་ཡོད་རེད། ཉོན་མོངས་སྤོང་ཡག་དེ་ཤེས་རབ་ཀྱི་བདག་མེད་རྟོགས་པའི་ཤེས་རབ་ཀྱི་བསླབ་པས་སྤོང་ཡག་རེད་མ་གཏོགས་ཏིང་ངེ་འཛིན་གྱི་བསླབ་པས་སྤང་ཐུབ་ཀྱི་མ་རེད། བྱས་ཙང་གཙོ་བོ་བསླབ་པ་གསུམ་གྱི་ནང་ནས་ཤེས་རབ་ཀྱི་བསླབ་པ་དེ་གཙོ་བོ་རེད་ཤག། ད་ཤེས་རབ་ཀྱི་བསླབ་པ་དེ་ད་ལྟའི་ང་རང་ཚོ་བློ་རྣམ་རྟོག་གི་གཞན་དབང་ལ་བཏང་སྟེ་འདུག་སེ་བློ་རྒྱ་ཡན་ལ་འགྲོ་བསྡད་མཁན་དེ་དེས་སྟོང་ཉིད་ལ་ཡ་བསམ་བློ་བཏང་པ་ཡིན་ནའི་ཁོ་ཡུག་སུ་ཡུག་སུ་པའི་སྟོང་ཉིད་སྒང་ལ་ཡ་བློ་བསྡད་ཐུབ་ན་ཡང་ཁོ་གཅིག་པའི་རྩེ་གཅིག་ཏུ་འདི་སྒང་ལ་གནས་ནས། དེ་ནས་རིམ་པས་རིམ་པས་ཀྱིས་སྟོང་ཉིད་ལ་དམིགས་པའི་སྒོམ་བྱུང་ཐོབ་ཡག་དང་། དེ་ནས་སྟོང་ཉིད་མངོན་སུམ་དུ་རྟོགས་ཡག་དེ་ཚོ་བྱས་ཏེ་ཁོ་ཏིང་ངེ་འཛིན་གྱི་གྲོགས་མ་བྱས་ན་ཡོང་ཡ་མི་འདུག་བ། ད་ཏིང་ངེ་འཛིན་གྱི་གྲོགས་ཡོང་ཡག་ཟེར་མཁན་དེ་ཨེ་ནི་ཚུལ་ཁྲིམས་ཀྱི་བསླབ་པའི་དྲན་ཤེས་བག་ཡོད་དེ་ཡག་པོ་ཞིག་བསྟེན་ནས། ཁོ་དྲན་ཤེས་ཀྱི་ནུས་པ་དེ་ཡར་ཤུགས་ཆེ་རུ་ཆེ་རུ་ཡར་བཏང་ནས། དེས་ཨེ་ནི་སེམས་རྩེ་གཅིག་པའི་ཏིང་ངེ་འཛིན་དེ་དྲན་པའི་སྟོབས་ཀྱིས་སེམས་རྩེ་གཅིག་པའི་ཏིང་ངེ་འཛིན་དེ་འགྲུབ་ཀྱི་ཡོད་རེད། བྱས་ཙང་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཀྱི་འགྲོ་སྟངས་དེ་ཨེ་ནི་བཅོམ་ལྡན་འདས་ཁོ་རང་གིས་ཨེ་ནི། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར་ཟེར་ནས་གསུངས་འདུག་ག། ཞེ་ས་མ་ཞུ་དུས་བཅོམ་ལྡན་འདས་ད་ང་ཚོ་ད་ལྟ་འཛམ་བུ་གླིང་འདི་སྒང་ལ་རྙོག་དྲ་ཞེ་པོ་ཞིག་འདུག་ག། བཀྲ་མི་ཤིས་པ་ཞེ་པོ་ཞིག་འདུག་ག། ད་དེ་འཇིག་རྟེན་བཀོད་པ་པོ་འདོད་མཁན་ཅིག་གི་ངོས་ནས་བཤད་དགོས་བྱུང་ན། ད་དེ་འཇིག་རྟེན་བཀོད་པ་པོས་ད་དེའི་དེ་དགོངས་པ་མ་དགོངས་ཡ་བཟོ་འདྲ་བྱེད་དུས་ཏོག་ཙམ་དེ་འདུག་ག། བཅོམ་ལྡན་འདས་ཀྱིས་ལོ་2600་གོང་ནས་འགན་དེ་ང་ཚོར་གནང་ཤག་མ་གཏོགས་བཅོམ་ལྡན་འདས་ཁོ་རང་གི་འགན་མི་འདུག་ག། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར། འོ་ན་སངས་རྒྱས་བཅོམ་ལྡན་འདས་པའི་གྲངས་མེད་གསུམ་གྱི་ཚོགས་བསགས་ནས་སེམས་ཅན་གྱི་དོན་འབའ་ཞིག་དགོངས་ཡག་ཅིག་རེད། ཨེ་ནི་སེམས་ཅན་གྱི་དོན་དག་ལ་མངོན་པར་རྫོགས་པར་སངས་རྒྱས་པ་རེད། ཨེ་ནི་སེམས་ཅན་གྱི་དོན་ག་འདྲ་མཛད་དགོས་རེད། སྡིག་པ་ཆུ་ཡིས་འཁྲུ་ཡ་ནི་མེད་པ་རེད། སྡུག་བསྔལ་ཕྱག་གིས་སེལ་ཡ་ནི་མེད་པ་རེད། ཁོ་རང་གི་ཐུགས་རྒྱུད་ཀྱི་རྟོགས་པའི་ཡོན་ཏན་དེ་མི་ལ་ཡ་གནང་ཡ་ནི་ཡོད་མ་རེད། ཨེ་ནི་ག་འདྲ་བྱས་འདུག་གནང་དགོས་ལབ་ན། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར། བཅོམ་ལྡན་འདས་ཁོ་རང་གིས་སྔོན་སློབ་པ་ལམ་གྱི་གནས་སྐབས་ནས་རིམ་པས་རིམ་པས་ཀྱིས་ས་ལམ་གྱི་རྟོགས་པ་བགྲོད་ནས་མཐར་མངོན་པར་རྫོགས་པར་སངས་རྒྱས་པ་ཡིན་པ་རེད། འདི་ཐབས་དང་ཤེས་རབ་ཀྱི་ཉམས་ལེན་ག་འདྲ་ཅིག་གི་ཐོག་ནས་མངོན་པར་རྫོགས་པར་སངས་རྒྱས་པ། དེ་ཁོ་རང་གི་ཉམས་མྱོང་གི་ཐོག་ནས་ཨེ་ནི་རྗེས་འཇུག་གི་གདུལ་བྱ་ལ་ཡ་མར་གསུངས་བཞག་པ་ཅིག་འོ་དེ་འདྲ་ཡིན་པ་རེད། བྱས་ཙང་ད་ག་ད་ད་གིན་ཞུ་ཡ་རེད། སྙིང་པོ་འདི་སངས་རྒྱས་ཀྱི་བསྟན་པ་གནས་དང་མ་གནས་ད་གཙོ་བོ་རེད། ད་གཙོ་བོ་སངས་རྒྱས་ཀྱི་བསྟན་པ་ཅི་གནས་དང་མ་གནས་ཀྱི་རྐྱེན་ནི་གཞི་རྩ་གཙོ་བོ་དེ་གང་དུ་གཞི་གསུམ་གྱི་ཆོ་ག་ཡོད་པ་དེ་ལ་བཅོམ་ལྡན་འདས་ཐུགས་ལས་ཆུང་ངུར་བཞུགས་ཀྱི་ཡོད། ས་ད་དེ་གི་གཞི་གསུམ་གྱི་ད་ཆོ་ག་དེ་འདུལ་བ་འཛིན་པས་ད་གནང་གི་ཡོད་རེད་བ། ས་དེ་འདྲ་ཡིན་དུས་གང་ལྟར་འདུལ་བ་འཛིན་པ་དེ་སངས་རྒྱས་ཀྱི་བསྟན་པ་འཛིན་མཁན་གྱི་རྨང་གཞི་ཆགས་བསྡད་ཀྱི་ཡོད་རེད། འདུལ་བ་འཛིན་པའི་རྨང་གཞི་དེ་ཡག་པོ་ཞིག་མེད་ན། པའི་གནམ་ལ་འཕུར་པའི་ས་ལ་འཛུལ་ཅིག་ཞེ་པོ་ཅིག་ཡོད་པ་ཡིན་ནའི། ཨ་ནི་བསྟན་པ་སྤྱིའི་འགྲོ་སྟངས་ཐོག་ནས་བཤད་པ་ཡིན་ན། དེ་འདང་གི་ཡོད་མ་རེད། བྱས་ཙང་ངས་ནམ་རྒྱུན་ཡོངས་གྲགས་ཅིག་བཤད་བསྡད་ཡ་དེ། བསྟན་པ་སྤྱི་བཙན་གང་ཟག་སྒོས་བཙན། གསང་སྔགས་ཀྱི་ཆོས་དེ་གང་ཟག་སྒོས་བཙན་རེད་ཤག་གང་ཟག་བྱེ་བྲག་པ་སོ་སོ་སོ་ལ་ཡ་བཅོམ་ལྡན་འདས་ཨ་ནི་མཆོག་གི་སྤྲུལ་སྐུའི་རྣམ་པ་དེ་བསྒྱུར་ནས། དཀྱིལ་འཁོར་གྱི་བདག་པོའི་རྣམ་པ་ལ་ཤར་ནས། ཨ་ནི་གདུལ་བྱ་ཁམས་དང་མི་འདྲ་བ། བག་ལ་ཉལ་མི་འདྲ་བ་སོ་སོ་སོ་ལ་ཡ་ཨ་ནི་ཁོ་ཁམས་དང་མཐུན་པ་ཅིག་གི་རྒྱུད་སྡེ་སྐོར་གསུངས་བྱས་འདུག་ག་འདི་གང་ཟག་སྒོས་བཙན་རེད་འདུག་ག་བཅོམ་ལྡན་འདས་ཀྱིས་བདེན་བཞིའི་ཆོས་འཁོར་ནས་གསུངས་པ་ཅིག་གི་ཆོས་འཁོར་དེ་ནི་ཡོངས་གྲགས་བྱས་གསུངས་བཞག་པ་ཅིག་རེད་མ་གཏོགས། གང་ཟག་སྒོས་ཀྱི་དབང་དུ་བྱས་ནས་གསུངས་མི་འདུག་ག་གསང་སྔགས་གང་ཟག་སྒོས་བཙན་ཡིན་པའི་རྒྱུ་མཚན་གསལ་པོ་ཅིག་རྒྱུད་སྡེ་སོ་སོའི་ནང་ལོགས་ལ་ཡ་ཨ་ནི་ལྷ་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ཐོན་ཡོང་གི་འདུག་ག་བྱས་ཙང་འོ་ད་དེ་ཚོའི་གྲས་དེ་ད་ཞི་ཁྲོའི་རྣམ་པ་འདྲ་མི་འདྲ་མང་པོ་ཞིག་ཡོད་བསྡད་པ་དེ་གང་ཟག་སྒོས་བཙན་བྱས་ནས་གང་ཟག་རིགས་འགའ་ཤས་ཨ་ནི་ལྷའི་ཡང་ཡི་དམ་གྱི་རྣམ་འགྱུར་ཡང་ཅིག་མི་འདྲ་བ་རུ་ཅིག་ཡོད་ན་རན་པ་དང་ཕན་པ། ད་གལ་ཆེ་ཤོས་ཨེ་ནི་སྔགས་བླ་མེད་ཀྱི་སྐོར་རེད། སྔགས་བླ་མེད་སྐོར་ལ་ཨེ་ནི་རྩ་རླུང་གི་ཉམས་ལེན་བྱས་ཡོང་དུས་ཙང་ནས་ཨེ་ནི་རྩ་ཡི་གནས་སྟངས་མི་འདྲ་བ། ཨེ་ནི་རླུང་གི་གནས་སྟངས་མི་འདྲ་བ་དེ་འདྲའི་དང་བསྟུན་ནས་རྒྱུད་སྡེ་སོ་སོ་སོས། དཔེར་ན་རྡོར་བཟླས་གསུངས་ན་རྡོར་བཟླས་ལ་ཆ་བཞག་ན། ད་ཨེ་ནི་འབྲུ་གཉིས་ཀྱི་རྡོར་བཟླས་བྱེད་ཡག་བཟོ་འདྲ་བོ། ཡང་འབྲུ་གསུམ་གྱི་རྡོར་བཟླས་བྱེད་ཡག་བཟོ་འདྲ་བོ། ཨེ་ནི་དམིགས་པ་ལ་གནད་དུ་བསྣུན་པའི་ཁ་ཐུག་ལ་སྙིང་ག་ལ་གནད་དུ་བསྣུན་ཡག་ལྟེ་བ་ལ་གནད་དུ་བསྣུན་ཡག་དབུ་མའི་ཡར་སྣེ་ལ་གནད་དུ་བསྣུན་ཡག་ཐོན་ཡོང་གི་འདུག་ག་ད་འདི་གང་ཟག་སྒོས་བཙན་ཡིན་པ་འདི་གསལ་པོ་ཞིག་རེད། ད་འཁོར་ལོ་དང་པོ་དང་གཉིས་པ་དེ་ཚོ་གྲས་དེ་བསྟན་པ་སྤྱི་བཙན་བྱས་ནས་བསྟན་པ་སྤྱིའི་དབང་དུ་བྱས་ནས་གསུངས་འདུག་ག་ད་དེ་འདྲ་ཡིན་དུས་ཙང་ནས་གང་ཟག་སྒོས་བཙན་གྱི་དབང་དུ་བྱས་ནས་གསུངས་བཞག་པ་དེ་དེ་ཟབ་པོ་ཞིག་ཡོད་རེད་དེ། ཡིན་ནའི་གཙོ་བོ་གཙོ་བོ་བསྟན་པ་སྤྱི་བཙན་གྱི་དབང་དུ་བྱས་ནས་གསུངས་བཞག་པ་དེ་རྨང་གཞི་ལ་ཡོད་པའི་ཐོག་ནས་ཨེ་ནི་གང་ཟག་སྒོས་བཙན་གྱི་གསང་སྔགས་ཀྱི་ཉམས་ལེན་ཡོད་པ་ཡིན་ན་ཨེ་ནི་དངོས་གནས་དྲང་གནས་ཀྱི་ཡང་མིན་པའི་ཁྱད་ཆོས་ལ་ཡོད་རེད། ད་བསྟན་པ་སྤྱི་བཙན་བྱས་ནས་གསུངས་བཞག་པ་འདི་གིས་གང་ལྟར་སྡེ་སྣོད་གསུམ་གྱི་མར་གསུངས་བཞག་པ་འདི་ཡིས་འདི་ད་ང་ཚོ་སངས་རྒྱས་པའི་ཆོས་འཛིན་མཁན་ཚང་མ་ལོག་གི་ད་དངོས་གནས་དྲང་གནས་ཀྱི་ཕ་གིའི་རྩ་བ་ཟིན་ས་དེ་སྡེ་སྣོད་གསུམ་བྱས་ནས་ད་ཚུལ་ཁྲིམས་ཀྱི་བསླབ་པ། ཚུལ་ཁྲིམས་ཀྱི་བསླབ་པའི་ནང་ནས་ད་ཡོངས་སུ་རྫོགས་པའི་ཚུལ་ཁྲིམས་ཨ་ནི་དགེ་སློང་གི་ད་བསླབ་ཁྲིམས་ད་འདི་ད་གཙོ་བོ་རེད་ཤག་བྱས་ཙང་དེ་འདྲ་ཡིན་དུས་བཅོམ་ལྡན་འདས་ད་གིན་ངས་ཞུས་ཟིན་པ་དེ་རེད། འོ་དེ་འདྲ་ཡིན་དུས་ད་ཨ་ནི་འབར་མ་དང་ཐའི་ལེན་དང་ཀམ་བོ་ཌི་ཡ་དང་ལའོ་སི་དང་ཤྲི་ལང་ཀ་དང་དེ་ཡི་དེ་འདུལ་བའི་ཉམས་བཞེས་ཞེ་དྲག་ཡག་པོ་ཡོད་རེད། བྱས་ཙང་གི་ད་འདི་ཡི་དེ་ང་ཚོ་ཚང་མ་ལོ་གཅིག་གྱུར་ཆགས་བསྡད་ཀྱི་ཡོད་རེད། ད་སྡེ་པ་མི་འདྲ་རེད། ང་ཚོས་ད་སོ་སོ་ཐར་པའི་མདོ་དེ་ཨ་ནི་ལེགས་སྦྱར་སྐད་ནང་ལ་ཡོད་རེད། གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པས་ལེགས་སྦྱར་སྐད་ནང་ལ་བྱས། དེའི་དགོངས་འགྲེལ་སློབ་དཔོན་ཡོན་ཏན་འོད་དང་ཤཱཀྱ་འོད་དེ་ཚོའི་གྲས་ཀྱིས་ལེགས་སྦྱར་གྱི་ནང་ལོགས་ལ་ཡ་ཨ་ནི་འདུལ་བའི་གཞུང་དེ་འདྲ་མཛད་ནས་ཡོད་པ་རེད། ང་ཚོ་གཙོ་བོ་དེ་ལྟ་གི་ཡོད་རེད། བྱས་ནས་ད་གཞི་ཐམས་ཅད་ ཡོད་པར་སྨྲ་བའི་སྡེ་པའི་ལུགས་ཀྱི་ད་གང་ལྟར་སོ་སོར་ཐར་པའི་མདོ་དེ་ལེགས་སྦྱར་ནང་ལ་ཡོད་པ་བྱས། ད་འདིའི་ཐོག་ནས་ཕམ་པ་བཞི། ལྷག་མ་13། སྤང་ལྟུང་30། འབའ་ཞིག་པ་90། ཉེས་བྱས་112་ཟེར་བྱས་ནས་སོར་བཤགས་བཞི། བྱས་ནས་ཁྲིམས་253་དེ་དེ་ཡོད་རེད། ད་པཱ་ལིའི་གཞུང་ནང་ལོགས་ལ། ཨ་ནི། འཕགས་པ་གནས་བརྟན་པའི་སྡེ་པའི་པཱ་ལིའི་གཞུང་ནང་ལོགས་ལ་ཡ། ཨ་ནི། ཕམ་པ་བཞི་ལྷག་མ་13་ག་ཅི་རེད། ཕམ་པ་བཞི་ལྷག་མ་13་སྤང་ལྟུང་30། འབའ་ཞིག་པ། པཱ་ལིའི་ནང་ལ་92། ཨ་ནི་ད་ཉེས་བྱས་གྲངས་ཀ་དེ་ཁྱད་པར་ཏོག་ཙམ་ཡོད་རེད། དེ་ངས་འདི་ཞིབ་འཇུག་བྱས་པ་ཡིན། དེ་གནད་འགག་ག་གེ་མི་འདུག་ཨ་ནི་དེ་པཱ་ལིའི་ནང་ལོགས་ལ་ཆོས་གོས་ཟླུམ་པོར་བགོ་བར་བྱའོ་ཟེར་མཁན་འདི་རྐྱང་རྐྱང་བྱས། ཆོས་གོས་ལ་ནི་རྣམ་བདུན་ཟེར་རྣམ་པ་བདུན་མེད་པ་བྱས། ཆོས་གོས་ལ་རྣམ་པ་གཅིག་ལེགས་སྦྱར། ད་ང་ཚོས་ནམ་རྒྱུན་ཟིན་བསྡད་པའི་ད་སོ་སོ་ཐར་པའི་མདོའི་ནང་ལ་ཤམ་ཐབས་ལ་ནི་རྣམ་བདུན་དང་སྟོད་གཡོགས་ལ་ཡང་རྣམ་གསུམ་དང་ཤིན་ཏུ་བསྡམས་ལ་སོགས་པ་ལྔ་མགོ་གཡོགས་ལ་སོགས་རྣམ་པ་ལྔ་ཟེར་བྱས་ནས་ཉེས་བྱས་ཀྱི་སྡེ་ཚན་ནང་འདི་ཐོན་ཡོང་གི་འདུག་ག་བྱས་ཙང་འདི་འདྲ་ཡིན་དུས་ཙང་ནས་མ་རེད་ཉེས་བྱས་མ་རེད་ད་འདི་ག་རེ་འོ་བྱས་ནས་འོ་ད་གང་ལྟར་རེད་ཉེས་བྱས་ཀྱི་སྡེ་ཚན་ནང་ལོགས་ལ་ས་འདི་འདྲ་ཡིན་དུས་ཙང་ནས་ཁོ་ཅིག་ཆུང་ཙག་ཅིག་ད་ལེགས་སྦྱར་དེ་ནང་ལོགས་ལ་ཤམ་ཐབས་ལ་ཤམ་ཐབས་ཧ་ཅང་བཙེམས་པ་མ་ཡིན་པ་དང་ཧ་ཅང་འཇོང་བ་མ་ཡིན་པ་དང་ཏཱ་ལའི་ལོ་མ་དང་མ་ཡིན་པ་སྦྲུལ་ཕུབ་མ་དང་མ་ཡིན་པ་དང་སྦྲུལ་མགོའི་གདེངས་ཀ་དང་མ་ཡིན་པ་གོ་བ་བསླབ་པར་བྱའོ། ཤམ་ཐབས་ལ་རྣམ་པ་བདུན་བྱས། པཱ་ལིའི་ནང་ལོགས་ལ་ཤམ་ཐབས་ཨ་ནི་ཚུལ་བཞིན་དུ་ད་བགོ་བར་བྱའོ་ཟེར་གཅིག་བྱས། དེ་གནད་འགག་གང་མི་འདུག་ག་ཆུང་ཙག་རེད་བ། དེ་འདྲ་ཡིན་དུས་ཙང་ནས། གང་ལྟར། པཱ་ལིའི་གི་གཞུང་ནང་ལ་ཡོད་བསྡད་པའི་ཨ་ནི་སོ་ཐར་གི་མདོ་གཞི་བཞག་གི་ཐོག་ནས་བོད་སྐད་ཅིག་གི་འདུལ་བའི་ཉམས་བཞེས་གནང་ཡག་ད། ཨ་ནི། གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པའི་ལུགས་ཀྱི་ལེགས་སྦྱར་གྱི་ཨ་ནི་པྲ་ཏི་མོཀ་ཤའི་ནང་ལ་ཡར་ད་ཡོད་བཞིན་པ་འདི་ཡིད་དེ་ད་ང་ཚོ་ལག་ལེན་བཀལ་ཡག་ཟེར་མཁན་འདི་དེ་ཕྲན་བུ་ད་ཅིག་ཞིབ་ཚགས་ལོས་མ་གཏོགས་གལ་ཆེ་ཤོས་ཕམ་པ་ལྷག་མ་སྤང་ལྟུང་དེ་ཚོའི་གྲས་དེ་གཅིག་པ་རེད་འདུག་ག་འདི་འདྲ་རེད། ས་འདི་འདྲ་ཡིན་དུས་ད་དེ་རིང་འདི་ང་རང་ཚོ་ད་ཅིག་འདུལ་བའི་སྐོར་ལ་ཡ་ཨེ་ནི་ང་ཚོ་ཐུན་མོང་བ་ཡིན་བསྡད་པ་དེ་དེའི་ཐོག་ལ་ཡ་ཨེ་ནི་བགྲོ་གླེང་གནང་ཡག་ད་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ཨེ་ནི་དེ་རིང་འདི་འདྲ་གི་ད་ཁྱེད་རང་ཚོ་དེ་མི་ཐའི་ལེན་གྱི་ད་འདི་གཙུག་ལག་ཁང་དེའི་ནང་ལ་ཡ་ཨེ་ནི་ད་རེས་ཐའི་ལེན་གྱི་འཕགས་པ་གནས་བརྟན་པའི་སྡེ་པའི་ཅིག་འདུལ་བ་འཛིན་པ་རྣམ་པ་ཚོ་དང་ཨེ་ནི་ང་རང་ཚོ་བོད་གངས་ཅན་གྱི་ཨེ་ནི་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པའི་ལུགས་ཀྱི་ཅིག་འདུལ་བ་འཛིན་པ་ཚོ་བྱས་ཨེ་ད་ཨེ་ནི་མཁས་དབང་མང་པོ་གཞན་དག་ཡོད་པ་རེད། བྱས་ནས་ད་གང་ལྟར་འདུལ་བའི་སྐོར་ལ་ཡ་སྡོམ་པ་མ་ཐོབ་པ་ཐོབ་པར་བྱེད་པ། ཐོབ་པ་མི་ཉམས་པར་སྲུང་བར་བྱེད་ཚུལ། ཉམས་ན་ཕྱིར་བཅོས་པའི་ཨེ་ནི་ཐབས་བྱས་ནས་འོ་ད་འདི་གི་འདི་གང་ལྟར་ཅིག་གོ་བསྡུར་ཞིབ་ཚགས་པོ་ཅིག་གནང་ཐུབ་ན་ཡག་པོ་ཞེ་དྲག་ཡོད་རེད། ཤེས་སོང་ང་། ཨེ་ནི། བྱས་ནས་འོ་ད་དེ་འདྲ་ཡིན་དུས་བསྟན་པའི་གཞི་མ་ད་འདུལ་བའི་བསླབ་ཁྲིམས་བྱས་ནས་འོ་ད་དེའི་ཐོག་ནས་ད་གང་ལྟར་ཅིག་ལག་ལེན་ཐོག་མར་སྡོམ་པ་ལེན་སྟངས་ནས་བཟུང་ཅིག་འོ་ད་དེ་ཚོ་གྲས་དེ་ཨེ་ནི་བགྲོ་གླེང་ཞིག་གནང་ཐུབ་ན་གོ་བསྡུར་བྱས་བྱས་ཤེས་སོང་ང་། འདི་ནས་དུས་ཚོད་རུ་ལྕོགས་པ་ཡིན་ན་ཅིག་ཨེ་ནི་ཏིང་ངེ་འཛིན། ཅིག་ཨེ་ནི་ད་སྒོམ་སྟངས། ཤེས་སོང་ང་། བསམ་གཟུགས་ཀྱི་འགྲོ་སྟངས་དེ་ཚོ་གྲས་ཏོག་ཙམ་ཡང་གོ་བསྡུར་ཞིག་གནང་ཐུབ་ན་ཁྱད་མཚར་ཡོད་རེད། དེ་ནས་ཨེ་ནི་ཤེས་རབ་ཀྱི་བསླབ་པ་ད་གོ་བསྡུར་བྱས་ཡོང་དུས་ཙང་ནས་བདག་མེད་པའི་ལྟ་བ་དེ་སླེབས་ཀྱི་ཡོད་རེད། རྩ་བ་བསླབ་པ་གསུམ་གྱི་ཉམས་ལེན་མུ་སྟེགས་པ་ལ་ཡོད་པ་རེད། ཚུལ་ཁྲིམས་ཀྱི་བསླབ་པ་དང་གཅིག་ཏིང་ངེ་འཛིན་གྱི་བསླབ་པ་མུ་སྟེགས་པ་དང་ཧ་ལམ་ད་སྤྱིར་བཏང་རུ་བཤད་པ་ཡིན་ན་ཕལ་ཆེར་ཐུན་མོང་བ་རེད། ད་ཤེས་རབ་ཀྱི་བསླབ་པ་དེ་ལ་མི་འདྲ་ཡོད་རེད། མུ་སྟེགས་པའི་ཨེ་ནི་ཞི་རགས་ཀྱི་རྣམ་པ་ཅན་གྱི་ལྷག་མཐོང་སྒོམ་ཡག་དེ་འདྲ་རེད། རེད་བ། ད་གང་ལྟར་མུ་སྟེགས་པའི་བསླབ་པ་གསུམ་གྱི་ཉམས་ལེན་གནང་ཡག་འདི་ཡི་དེ་རྩ་བ་ཨེ་ནི་ཕུང་པོ་ལས་དོན་གཞན་པའི་བདག་ཟེར་ཡག་ད་འདི་གྲོལ་བ་ཐོབ་ཡག་ཅིག་འདུག་ཟེར་འགྲོ་བསྡད་ཀྱི་འདུག་བ། བྱས་ཙང་ཀ་ཨེ་ནི་འདོད་པ་ལ་ཉེས་དམིགས་སུ་བལྟས། འདོད་པའི་ཉོན་མོངས་ལ་སྐྱོན་བལྟས། ཨེ་ནི་འདོད་པའི་ཉོན་མོངས་ལ་སྐྱོན་བལྟས། ཨེ་ནི་ཁམས་གོང་མ་ཞི་བ་ལ་བལྟས། འདོད་པ་ལ་རགས་པ་ཁམས་གོང་མ་ཞི་བ་ཞི་རགས་ཀྱི་རྣམ་པ་ཅན་གྱི་ལྷག་མཐོང་བསྒོམས་ནས་ འདུག་བྱས་ནས་ཨེ་ནི་བསམ་གཏན་བཞི་གཟུགས་མེད་བཞི་ཟེར་དེ་འདུག་ཟེར་འགྲོ་ཡ་ཅིག་གསུང་གི་འདུག་ག། དང་། ད་སངས་རྒྱས་པའི་གཞུང་གི་ནང་ལོགས་ལ་བདག་མེད་པའི་ལྟ་བ་ཟེར་དེ་གསུང་གི་ཡོད་རེད། བདག་མེད་པ་ཟེར་དེ། ད་བདག་མེད་པའི་ལྟ་བ་དེ་ཨེ་ནི་འགྲེལ་བཤད་རྒྱག་སྟངས་ཀྱི་ཐོག་ནས་ཨེ་ནི་གྲུབ་མཐའ་བཞི་ཆགས་པ། གྲུབ་མཐའ་སྨྲ་བ་བཞི་ཆགས་པ་རེད། བྱེ་བྲག་སྨྲ་བ། མདོ་སྡེ་པ། སེམས་ཙམ་པ། དབུ་མ་པ་ཟེར་ནས་བཞི་ཆགས་པ་རེད། ས་ད་བྱེ་མདོ་གཉིས་ཀྱིས་གང་ཟག་གི་བདག་མེད། ཕུང་པོ་ལ་དབང་བསྒྱུར་མཁན་གྱི་རྗེ་བོ་ལྟ་བུ་རང་རྐྱ་བ་ཅིག་ང་ཚོ་བློ་ལ་ཤར་དེ་ཡང་དེ་འདྲ་གི་བདག་ཡོད་མ་རེད་ཟེར་ནས། བདག་མེད་དེ་གསུང་གི་འདུག་ག། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པའི་བདག་ཡོད་མ་རེད་ཟེར་ནས། དང་ཕུང་པོ་ལས་དོན་གཞན་པའི་བདག་ད། དེ་ནི་བདག་ཏུ་འཛིན་པ་ཕལ་ཆེར་ཀུན་བཏགས་མ་གཏོགས་ལྷན་སྐྱེས་ཡོད་མ་རེད། ད་ལྷན་སྐྱེས་ལ་ཡ་རྗེ་ཁོལ་ལྟ་བུ། ཕུང་པོ་འདི་ཁོལ་པོ་ལྟ་བུ། བདག་འདི་རྗེ་བོ་ལྟ་བུ་བྱས་ནས་འདུག་པ་དབང་བསྒྱུར་མཁན་གྱི་ཨེ་ནི་ཁོལ་པོ་རྗེ་བོ་ལ་བརྟེན་གྱི་ཡོད་རེད། རྗེ་བོ་ཁོལ་པོ་ལ་བརྟེན་གྱི་ཡོད་མ་རེད། དེ་ནང་བཞིན་ཕུང་པོ་ལྔ་པོ་དེ་ཡིན་དེ་ཨེ་ནི་གང་ལྟར་དབང་བསྒྱུར་མཁན་གྱི་རྗེ་བོ་ལྟ་བུ་དེ་གིས་ད་ཕར་འདུག་དབང་བསྒྱུར་བྱས་དེ་བདག་གིར་བྱས་པའི་བཟོ་འདྲ་ཅིག་གིས་ང་ཚོ་བློ་ལ་དེ་འདྲ་ཤར་གྱི་འདུག་ག། ང་ང་ང་ཟེར་ལབ་དུས་ཙ་ནས་ཨེ་ནི་ངའི་ལུས། ངའི་སེམས། ངའི་ཚོར་བ། ངའི་འདུ་ཤེས་ཟེར་ལབ་དུས་ཙ་ནས་ཁོ་ང་དེ་དབང་བསྒྱུར་མཁན་ཞིག་བློ་ལ་ཤར་གྱི་འདུག་ག། ལིང་ལིང་ཞིག་བློ་ལ་ཤར་གྱི་འདུག་ག། འོ་ད་དེ་འདྲའི་གི་གང་ཟག་ཕུང་པོ་ལས་དོན་གཞན་པའི་བདག་མེད་པ་ཙམ་དུ་མ་ཟད། ཨེ་ནི་ཕུང་པོ་རྗེ་བོ་ལྟ་བུ། གང་ཟག་རྗེ་བོ་ལྟ་བུ་བློ་ལ་ཤར་བསྡད་པ་ནང་བཞིན་གཅིག་གིས་ཕ་གི་རང་རྐྱ་བ་རུ་གཅིག་གིས་ད་བློ་ལ་ཤར་བསྡད་ད་དེ་ཡོད་མ་རེད། གང་ཟག་བདག་མེད། འོ་ད་རགས་པ་དེ་གསུང་གི་ཡོད་རེད། ད་དབུ་སེམས་གཉིས་ཀྱིས་ཨེ་ནི་ཆོས་ཀྱི་བདག་མེད་གསུང་གི་ཡོད་རེད། ཕུང་པོའི་སྟེང་ལ་ད་དཔྱད་པ་བྱས་ནས། གང་ཟག་གི་ཕ་གི་གཞི་རུ་དེ་ཕུང་པོ་ལ་བརྟེན་ནས་ཡོང་བསྡད་ཡ་དེ་ཡིན་དུས་ཙ་ནས་ད་ཕུང་པོ་ཁོ་རང་སྒང་ལ་དཔྱད་པ་བྱེད་ཡ་དེ། ས་དེ་འདྲ་ཡིན་དུས་ཙ་ནས་ཨེ་ནི་སེམས་ཙམ་པས་ད་གང་ལྟར་ཆོས་དང་གང་ཟག་གཉིས་སུ་ཕྱེ་བའི་ཨེ་ནི་གང་ཟག་གི་བདག་མེད་པ་འདིའི་ཐོག་ལ་ཨེ་ནི་ཕུང་པོ་གང་ཟག་གང་དུ་བཏགས་པའི་གཞི་ཕུང་སོགས་ཀྱི་ཆོས་འདི་ཡིན་ཏེ་ཨེ་ནི་སྣང་བ་ལྟར་དུ་གྲུབ་ཡོད་མེད་ཀྱི་ད་དཔྱད་པ་ཞིབ་པོ་ཞིག་ལ་ཡོང་གི་འདུག་ག། ད་དེ་གིས་ཨེ་ནི་ཆོས་ཀྱི་བདག་མེད་ཞེས་གསུང་གི་ཡོད་རེད། བྱས་ནས་ད་དེ་རྣམ་རིག་པ་དང་ཨེ་ནི་དབུ་མ་པ་གཉིས་པོ་དེ་ཨེ་ནི་གང་ཟག་གི་བདག་མེད་ཀྱི་ཐོག་ལ་ཆོས་ཀྱི་བདག་མེད་ཞེས་གསུངས་ནས། ད་ཆོས་ཀྱི་བདག་མེད་ཀྱི་རྣམ་གཞག་ལ་ཡང་མི་འདྲ་བ་འདུག་ག། ད་མི་འདྲ་བ་ཟེར་ཡ་དེ་ཅིག་ཕ་གི་གསུང་ཚུལ་མི་འདྲ་བ་གཅིག་པོ་མ་རེད། ཕལ་ཆེར་དགོངས་པ་བཞེས་སྟངས་སྐོར་ཏོག་ཙམ་ཁྱད་ཞིག་འདུག། ད་དེ་ཞེ་དྲག་ང་ཞུ་དགོས་ཡ་སྐད་མི་འདུག། ཨ་ནི་བྱས་ནས་འོ་ད་ཆོས་ཀྱི་བདག་མེད། གཟུང་འཛིན་གཉིས་སྟོང་གི་དེ་ཁོ་ན་ཉིད་ཟེར་ཡག་གི་ད་ཆོས་ཀྱི་བདག་མེད་དེ་གསུང་གི་ཡོད་རེད། གཟུགས་སྒྲ་དྲི་རོ་མེད་ཟེར་གྱི་ཡོད་མ་རེད། གཟུགས་སྒྲ་དྲི་རོ་དེ་རང་འཛིན་རྟོག་པའི་སྟེང་ནས་རེད་དང་། ཕ་གི་བག་ཆགས་སད་སྟོབས་ཀྱིས། ཀུན་གཞི་རྣམ་ཤེས་ཀྱི་སྟེང་ནས་བག་ཆགས་སད་སྟོབས་ཀྱིས་ཕ་གི་ཤར་མ་གཏོགས་ཕྱི་རོལ་དོན་དུ་གྲུབ་པ་ཡོད་མ་རེད་ཟེར་ནས་གཟུང་འཛིན་གཉིས་སྟོང་གི་དེ་ཁོ་ན་ཉིད་ཟེར་གསུང་གི་འདུག་བ། དེ་ཆགས་སྡང་གི་བློ་རགས་པ་མ་ཡོང་ཡག་ལ་ཕན་ས་རེད་བ། ཅིག་གཟུགས་ཡིད་དུ་འོང་བ་རོ། སྒྲ་སྙན་པ་རོ་ཅིག་ཐོས་ཡོང་དུས་དེ་ལ་དཔེ་ཆགས་པ་སྐྱེ་ཡོང་དུས་དེ་ཡིན་དེ་ཨེ་ནི་རང་འཛིན་རྟོག་པའི་སྒང་ནས་བག་ཆགས་སད་སྟོབས་ཀྱིས་དང་། རང་འཛིན་རྟོག་པའི་ད་ཕ་གི་སྣང་ཆ་ཙམ་མ་གཏོགས་ཕ་གི་ཕྱི་རོལ་དོན་དུ་ཡོད་མ་རེད་ཟེར་དུས་ཏོག་ཙམ་ཕན་ས་རེད་བ། རེད་བ། འོ་ད་དེ་གིས་ནི་གཟུང་འཛིན་གཉིས་སྟོང་གི་དེ་ཁོ་ན་ཉིད་ཟེར་ཡ་དེ་ཕན་ཐོགས་ཡོད་རེད། ད་དེ་རིང་ཁ་སང་ཀོན་ཊམ་ཕི་སི་སི་གིས་ད་ག་ཏག་ཏག་བཤད་ཀྱི་འདུག་བ། ཕྱི་དོན་གྱི་ཕྱི་རོལ་གྱི་ཆོས་དེ་ཡོད་དེ་སྣང་བ་ལྟར་དུ་གྲུབ་ཡོད་མ་རེད་ཟེར་ཐག་ཆོད་ཀྱི་ཡོད་རེད། ཁོ་གང་ལྟར་ཅིག་དབྱིབས་དང་ཁ་དོག་དང་ཆ་ཤས་དེ་ཕར་བསལ་ཡོང་དུས་མཛུབ་འཛུགས་ས་ཁྱོན་ནས་མི་འདུག་ག། ས་དེ་འདྲ་ཡིན་དུས་ད་ཅིག་སེམས་ཙམ་པས་ཨེ་ནི་ཅིག་གང་ལྟར་ཨེ་ནི་རྡུལ་ཕྲ་རབ་ཕར་ཕྱེ་ནས་དེ་ཡི་ཚང་མ་ལ་ཨེ་ནི་ཕ་གི་ཆ་ཤས་ཕར་བསལ་ཡོང་དུས་ཙ་ནས་མཛུབ་འཛུགས་ས་ཁྱོན་ནས་མེད་བསྡད་པ་ཅིག་བཤད་ཡོང་གི་ད་གཅིག་པ་གཅིག་པ་རེད་ཤག། ད་དེ་ནས་དབུ་མ་པ། དབུ་མ་པས་ད་དེ་ལས་ཕ་གི་ད་རྒྱ་ཆེ་རུ་ཕྱིན་ཡོད་རེད། སེམས་ཙམ་པའི་ཕྱི་དོན་བློ་ལ་སྣང་བ་ལྟར་དུ་ཕྱི་དོན་ཕ་རོལ་ཕྱི་རོལ་དོན་དུ་གྲུབ་ཡོད་མ་རེད། ཡིན་ནའི་ནང་འཛིན་པའི་སྒང་ལ་བསམ་བློ་བཏང་ན། ཨ་ནི་འཛིན་པ་བདེན་གྲུབ་རང་ལ་བསམ་བློ་བཏང་བསྡད་དུས་ཁོ་བདེ་སྡུག་གི་བློ་དེ་འཛིན་པའི་སྟེང་ནས་ཡོང་གི་མ་གཏོགས་ཕྱི་རོལ་སྐད་ཆ་དེ་ཁོ་རྐྱེན་བྱས་པ་མ་གཏོགས་ཁོ་རང་མི་འདུག་ག། བྱས་ཙང་དེ་འདྲ་ཡིན་དུས་ ཕྱི་རོལ་དོན་དུ་གྲུབ་པ་ཡོད་མ་རེད་ཟེར་འདི་གིས་ཨེ་ནི་འཛིན་པ་བདེན་ཞེན་དེ་ལ་ཡང་ཁོ་གནོད་ས་མ་རེད་པ། ས་འདི་འདྲ་ཡིན་དུས་ཙང་ནས་ད་དབུ་མ་པས་བཤད་ཡིན་དུས་ཙང་ནས་ཕྱི་གཟུང་བ་ནང་འཛིན་པ་ཚང་མ་ལོག་ཨེ་ནི་ད་བདེན་པར་གྲུབ་ཡོད་མ་རེད། ད་བདེན་པར་གྲུབ་མ་གྲུབ་ཟེར་ཡ་དེ་ད་དུང་ཕར་ཞིབ་ཚགས་རུ་བཏང་ཡིན་དུས་ཙང་ནས་ཨེ་ནི། ཅིག་དགག་བྱ་བདེན་པ་དང་བློ་ལ་སྣང་མ་སྣང་ཟེར་ད་དེ་ག་ནས་སླེབས་ཡོང་གི་ཡོད་རེད། དེ་ཚོ་གྲས་ཞེ་པོ་ཅིག་འདིར་བཞག་ཞིབ་ཚགས་པོ་ཞེ་པོ་ཅིག་རེད་ཤག་འདི་ད་ག་ཟེ་ཅིག་ཕ་གིའི་མཁས་པའི་རྣམ་དཔྱོད་བཏོན་ནས་གསུངས་བཞག་པ་ཅིག་མ་རེད། ང་རང་ཚོ་རྒྱུད་ལ་བསྐོར་ནས་བསམ་བློ་གཏོང་དང་། རེད་དང་། རེད་དང་། ཆོས་ཐམས་ཅད་བློ་ལ་དགག་བྱ་བདེན་པ་བློ་ལ་སྣང་གི་ཡོད་རེད། བློ་ལ་སྣང་བ་ནང་བཞིན་ཅིག་གི་གཏན་ནས་མེད་པ་ཅིག་ཐག་ཆོད་ཡིན་དུས་ཙང་ནས་བདེན་འཛིན་ལ་ཡ་གནོད་ཚབས་ཆེན་པོ་འདུག་ག་ཕྱི་གཟུང་བ་ཡིན་ནའི་སྣང་བ་ལྟར་དུ་གྲུབ་ཡོད་མ་རེད། ནང་འཛིན་པ་ཡིན་ནའི་སྣང་བ་ལྟར་དུ་གྲུབ་ཡོད་མ་རེད། གང་ཡང་ད་ཨེ་ནི་ཁོ་སྣང་བ་ནང་བཞིན་ཅིག་གི་དོན་གྱི་ངོས་ནས་གྲུབ་པ་གཏན་ནས་ཡོད་མ་རེད། ད་མེད་པ་རེད་ཟེར་ན་མེད་པ་མ་རེད། མིང་རྐྱང་བཏགས་ཡོད་ཙམ་རེད་ཟེར་ནས་བཤད་ཡོང་དུས། ཁོ་དངོས་གནས་དྲང་གནས་ཀྱི་ད་བདེན་འཛིན་ལ་ཡ་ཕ་གི་ཁ་གཏད་བཅག་མཁན་ཤུགས་ཆེ་ཤོས་དེ་དེ་རེད་ཤག་འོ་དེ་འདྲ་ཡིན་དུས་ད་འདི་ཁ་ས་ཆུ་དེ་བདག་མེད་པའི་ལྟ་བའི་སྐོར་ལ་ཨེ་ནི་འདུག་ཅིག་ཁ་སོགས་ད་ཁོ་ཁ་ད་ཡར་རྒྱས་ཕྱིན་པ་ཟེར་ནས་མི་འདུག་གང་གང་ད་ཟབ་ཏུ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 ་མ་ཕྲ་རུ་ཕྲ་རུ་ཕྲ་རུ་མ་ཕྱིན་ཤེས་པ་ཅིག་གིས་འོ་ད་གནས་ཚུལ་འདི་འདྲ་རེད་ཤག་བྱས་ཙང་ཀ་དེ་འདྲ་ཡིན་དུས་ད་དེར་དེ་ཁྱེད་རང་ཚོ་ལྷོད་ལྷོད་རུ་ཡོད་ན་འདི་ཚོ་སྤྲད་དེ་དེ་རིང་སང་ཉིན་ལྷོད་ལྷོད་ཡོད་ན་འདི་ཚོ་ཧ་ལས་ཨེ་ནི་གོ་བསྡུར་ཏོག་ཙམ་གནང་ཐུབ་ན། རེད་བ། དེ་བཅོམ་ལྡན་འདས་ཀྱིས་གསུངས་པར་བྱ་སྐད་ཅིག་གོ་མ་རེད། བཅོམ་ལྡན་འདས་ཀྱིས་གསུངས་བཞག་པ་དེ་ཨེ་ནི་བདག་མེད་པའི་ལྟ་བའི་སྐོར་དེ་ད་ནཱ་ལེནྡྲའི་མཁས་པའི་དབང་པོ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་མཚོན་པའི་འོ་ད་མཁས་པ་དེའི་དེ་གི་དཔྱད་པ་ཞིབ་པོ་ཞིག་གནང་འདུག་ག་དེ་དཔྱད་པ་གནང་དུས་ཙང་ནས་བཅོམ་ལྡན་འདས་ཁོ་རང་གིས་དགེ་སློང་དག་གམ་མཁས་རྣམས་ཀྱིས་བསྲེགས་བཅད་བརྡར་བའི་གསེར་བཞིན་དུ་ཞེས་སོགས་གསུངས་ནས་དཔྱད་པ་བྱེད། ངས་གསུངས་བཞག་པ་དེ་ཁྱེད་རང་ཚོས་དད་པ་དང་ཡིད་ཆེས་བྱས་འགྲོ་དགོས་མ་རེད། དཔྱད་པ་བྱེད་ཟེར་གསུངས་འདུག་དེ་ཚོ་ཞེ་པོ་ཅིག་རླབས་ཆེན་པོ་རེད་ཤག་རེད་དང་ཨེ་ནི་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་དེ་ཚོའི་གྲས་ཀྱིས་བཅོམ་ལྡན་འདས་རང་གི་བཀའ་ལ་ཡང་དཔྱད་པ་བྱས་ཡོང་དུས། མདོ་སྡེ་དགོངས་འགྲེལ་སངས་རྒྱས་ཀྱིས་གསུངས་པ་རེད། རེད་དེ་ཡིན་ནའི་མདོ་སྡེ་དགོངས་འགྲེལ་གྱི་ཤེར་ཕྱིན་གྱི་མདོའི་སྐབས་ལ་ཡང་གཟུགས་ནས་རྣམ་མཁྱེན་གྱི་བར་གྱི་ཆོས་ཐམས་ཅད་ངོ་བོ་ཉིད་ཀྱིས་མ་གྲུབ་པ་ཡིན་ཟེར་ནས་གསུངས་བཞག་པ་དེ་སྒྲ་ཇི་བཞིན་པར་བལྟས་པ་ཡིན་ན་ཆད་ལྟ་ལ་འགྲོ་ཡག་གི་ཉེན་ཁ་གཟིགས་ནས་མདོ་སྡེ་དགོངས་འགྲེལ་གསུངས་པ་རེད། ངོ་བོ་ཉིད་ཀྱིས་མེད་པ་ཟེར་ཡ་དེ་ངོ་བོ་ཉིད་མེད་ཚུལ་གསུམ་ལ་སྒོ་ནས་གསུངས་པ་རེད་མ་གཏོགས་ཨ་ནི་སྣང་བ་ལྟར་དུ་གྲུབ་པ་མེད་ཟེར་ཟེར་གྱི་ཡོད་མ་རེད་ཟེར་ནས་གསུང་གི་འདུག་ག་འོ་ད་དེ་མདོ་སྡེ་དགོངས་འགྲེལ་བཅོམ་ལྡན་འདས་ཀྱིས་གསུངས་པ་རེད། ཤེར་ཕྱིན་གྱི་མདོ་ཡང་བཅོམ་ལྡན་འདས་ཀྱིས་གསུངས་པ་རེད། ད་ག་པར་ཆ་བཞག་པ་རེད། ལུང་ཙམ་ལ་སྐྱབས་སུ་མཆི་བ་ཡིན་ན་ཨ་ནི་རྙོག་དྲ་འདུག་ག་ཨ་ནི་བཅོམ་ལྡན་འདས་བཀའ་འདྲི་ཞུ་ཚེ་བཅོམ་ལྡན་འདས་ནང་དུ་མི་འདུག་ག་ད་ཅིག་ཞལ་གཟིགས་རེ་བྱུང་བ་ཡིན་ནའི་ད་ཁག་པོ་ཞེ་དྲག་རེད་དེ། ས་འདི་འདྲ་ཡིན་དུས་ཙ་ནས་ད་རིགས་པ་རང་གིས་དཔྱད་པ་བྱས་ནས། མདོ་སྡེ་དགོངས་འགྲེལ་བཅོམ་ལྡན་འདས་ཀྱིས་གསུངས་པ་རེད། ཤེར་ཕྱིན་གྱི་མདོ་དེ་བཅོམ་ལྡན་འདས་ཀྱིས་གསུངས་པ་རེད། བཅོམ་ལྡན་འདས་ཀྱིས་གསུངས་པ་འདྲ་འདྲ་ལ་ད་རིགས་པས་དཔྱད་ཡོང་དུས། མདོ་སྡེ་དགོངས་འགྲེལ་ནས་གསུངས་བཞག་པ་ད་ག་ཚིག་གིས་དཀའ་ལས་ཁག་པོ་བྱེད་དགོས་ཀྱི་མི་འདུག་ག་ཤེར་ཕྱིན་གྱི་མདོའི་ནང་ལ་གསུངས་བཞག་པ་འདི་ད། ཨེ་ནི། སྟོང་པ་ཉིད་ཀྱི་དོན་འདི། བཏགས་དོན་བཙལ་ནས་མ་རྙེད་པའི་སྐད་ཆ་གཅིག་པོ་མ་རེད། ད་བལྟས་ནས་བཏགས་པའི་དོན་རེད། ད་འདི། བཅོམ་ལྡན་འདས་རང་གིས་ད་མདོ་མང་པོའི་ནང་ལ་གསུངས་ཡོད་རེད་ལ། ད་དེ་ཡི་ཚུར་རྡོག་སྒྲུག་བརྒྱབ་ནས། གོ་བདེ་པོ་ཅིག་ད་དཔེ། གང་ལྟར་ག་སོགས་རེད་བོད་སྐད་འགྲེལ་བཤད་དཔེ་ཟབ་པོ་དེ་དཔལ་མགོན་འཕགས་པ་ཀླུ་སྒྲུབ་རེད་ཤག་རྟེན་ཅིང་འབྲེལ་བར་འབྱུང་བ་ཀུན། དེ་ནི་སྟོང་པ་ཉིད་དུ་བཤད། དེ་ནི་བལྟས་ནས་བཏགས་པ་སྟེ། དེ་ཉིད་དབུ་མའི་ལམ་ཡིན་ནོ་ཟེར་ནས། གང་ཞིག་རྟེན་འབྱུང་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་པ། དེ་ཕྱིར་སྟོང་པ་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་ནོ་ཟེར། ད་དེ་ནས་མར་བྱས་ནས་ལས་དང་ཉོན་མོངས་ཟད་པའི་མཐར་ཞེས་སོགས་ཀྱི་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་ནང་ལ་གསུངས་བཞག་པ་འདི་ཡིད་མ་གཏོགས་ཅིག་གུང་བསྒྲིགས་ཡོང་དུས། བསམ་བློ་ག་ཚོད་བཏང་ནས་འོ་ད་འདི་རེད་བསམ་པ་ཅིག་གི་དཔེ་ཡིད་ཆེས་ལ་ཡ་ཞིག་མ་གཏོགས་ཅིག་དེ་ཡ་ཏོག་ཅིག་མགོ་འཐོམ་སྐྱོར་རྒྱག་ཡ་སོགས་ཅིག་ཧ་ལམ་མེད་པ་རེད། རྒྱུ་མཚན་བསམ་དང་རྒྱུ་མཚན་བསམ་དང་དཔྱད་པ་བྱས་དཔྱད་པ་བྱས། ད་དེ་འདྲ་ཡིན་དུས་ད་རེས་ཁ་སང་ཚན་རིག་པ་ཚོས་བཤད་བསྡད་ཡ་དེ་ཏག་ཏག་འགྲོ་བསྡད་ཀྱི་འདུག་ག་རེད་དང་ག་རེ་ཟེར་ལབ་ན། ཨ་ནི། ནཱ་ལེནྡྲའི་ད་ཆོས་བརྒྱུད་དེ་ གཙོ་བོ་དཔྱད་པ་བྱས་ནས་འགྲོ་གི་ཡོད་པ་ཡིན་དུས་ཙང་ནས་ཚན་རིག་གི་འགྲོ་སྟངས་འདི་གས་དཔྱད་པ་བྱེད་ཀྱི་ཡོད་རེད། རེད་དང་། ས་དེ་འདྲ་ཡིན་དུས་དེ་རིང་ཁ་སང་ད་ཚན་རིག་པའི་ནང་ནས་རྟེན་འབྱུང་གི་གཏམ་ཟེར་ཡ་དེ་དགའ་མོས་བྱེད་མཁན་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་རྟེན་ཅིང་འབྲེལ་པར་འབྱུང་བ་ཟེར་ཡ་དེ། ས་དེ་འདྲ་ཡིན་དུས་ད་བཏགས་དོན་བཙལ་དུས་མཛུབ་གུ་འཛུགས་ས་གཏན་ནས་མེད་བསྡད་པ་ཅིག་བཅོམ་ལྡན་འདས་ཁོ་རང་ཡང་ཕུང་མིན་ཕུང་པོ་ལས་གཞན་མིན། དེ་ལ་ཕུང་མིན་དེར་དེ་མེད། དེ་བཞིན་གཤེགས་པ་ཕུང་ལྡན་མིན། དེ་བཞིན་གཤེགས་པ་གང་ཞིག་ཡིན། བཅོམ་ལྡན་འདས་ཁོ་རང་ཡང་བཏགས་དོན་བཙལ་ན་རྙེད་ཡ་མེད་བསྡད་པ་གསལ་པོ་ཤར་བ། དེ་ཚིག་འདི་ང་རང་ཚོ་སྒང་ལ་ཚུར་བསྒྱུར། འདོན་པ་སྤེལ་བ་ཡིན་ན། ཕུང་མིན་ཕུང་པོ་ལས་གཞན་མིན། དེ་ལ་ཕུང་མིན་དེར་དེ་མེད། བདག་ཅེས་བྱ་བ་ཕུང་ལྡན་མིན། བདག་ཅེས་བྱ་བ་གང་ཞིག་ཡིན། འདུག་བསམ་བློ་བཏང་ཡོང་དུས་མི་འདུག་ག་ག་གེ། སྐྱབས་སུ་འགྲོ་སའི་བཅོམ་ལྡན་འདས་ཡང་མི་འདུག་སྐྱབས་སུ་འགྲོ་མཁན་གྱི་གང་ཟག་དེ་ཡང་མི་འདུག་རེད་ད། ད་འདུག་སེ་བྱས་ཡོང་དུས་མ་བསྡད་འདུག་ག་ད་འདི་བདེན་འཛིན་ལ་ཁ་གཏད་བཅག་ཡ་ལ་དམིགས་གཏད་ཐག་ཐག་བཤིག་ཐུབ་པ་ཞིག་དགོས་རེད་མ་གཏོགས། ཕ་གིའི་དམིགས་གཏད་ཀྱི་ལྷག་མ་ལས་པ་ཡིན་ན། ད་བདེན་འཛིན་གྱི་འཇུག་ས་ཞིག་རག་གི་འདུག་ག་ཁོ། དམིགས་གཏད་ཐག་ཐག་བཤིག་ཐུབ་པ་ཞིག་དགོས་ཡ་དེ་དཔེ་གལ་ཆེན་པོ་རེད། དེ་མཁས་པའི་རྣམ་དཔྱོད་སྐད་ཆ་མ་རེད། རང་རྒྱུད་ཀྱི་བདེན་འཛིན་འདི་ད། ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས། སྤྲོས་པ་ནི་སྟོང་པ་ཉིད་ཀྱིས་འགག་པར་འགྱུར་ཟེར་བ་ད་འདི་རེད་ཚིག་འདི། ད་འདི་དེ་གོ་བ་དཔྱིས་ཕྱིན་པ་ཅིག་གི་ཆགས་པ་ཅིག་ད་འདིའི་ཐོག་ལ་སོ་སོ་ཡང་ནས་ཡང་དུ་བསམ་བློ་བཏང་། ཡང་ནས་ཡང་དུ་བསམ་བློ་བཏང་ན་ག་ལེ་ག་ལེ་ལ་དངོས་གནས་དྲང་གནས་ཀྱི་ཕ་གི་སྟོང་པ་ཉིད་ཀྱི་ལྟ་བ་རྟེན་འབྱུང་གི་ལྟ་བ་ཟེར་བ་དེ་ལ་བྲོ་བ་ཅིག་ཁ་ཡག་ཅིག་ཡོང་གི་འདུག་བ། དེ་ནི། ད་དེ་ནི་ཨཱརྱ་དེ་བས་གསུང་ཡག་དེ་རེད། ལུས་ལ་ལུས་དབང་ཇི་བཞིན་དུ། གཏི་མུག་ཀུན་ལ་གནས་གྱུར་ཏེ། དེ་བཞིན་ཉོན་མོངས་ཐམས་ཅད་ཀྱང་། གཏི་མུག་བཅོམ་པས་བཅོམ་པར་འགྱུར། འོ་ན་གཏི་མུག་ག་རེ་འབྱུང་གི་རེད་ལབ་ན། རྟེན་ཅིང་འབྲེལ་པར་འབྱུང་བ་གང་། མཐོང་ན་གཏི་མུག་འབྱུང་མི་འགྱུར། དེ་ཕྱིར་འབད་པ་ཀུན་གྱིས་ནི། གཏམ་འདི་ཐོག་མར་བསྙད་པར་བྱ། ད་དེ་འདྲ་གི་ཡིན་ན་སྟོང་ཉིད་ཀྱི་ལྟ་བ་རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་མཁན་དེ། ཨེ་ནི། སངས་རྒྱས་ཀྱིས་གསུངས་ལྐོག་གྱུར་ཆོས། གང་ཞིག་ཐེ་ཚོམ་སྐྱེ་འགྱུར་བ། དེ་ཡིས་སྟོང་པ་ཉིད་བསྟན་ཏེ། འདི་ཉིད་ཁོ་ནར་ཡིད་ཆེས་བྱ་ཟེར་གསུངས་འདུག་ག་ས་སྟོང་པ་ཉིད་ཀྱི་ལྟ་བ། ནང་པ་མིན་མཁན་ཅིག་གིས་ནི་དེ་བསམ་བློ་བཏང་ཡོང་དུས་གང་ཚང་སུ་ནས་དེ་ཅིག་བྲོ་བ་ཅིག་ཁ་ནས་ཨེ་ནི་ནང་པའི་ཆོས་ལ་དོ་སྣང་བྱེད་མཁན་དེ་འདྲས་ངས་ངོ་ཤེས་པ་ཚན་རིག་པ་དེ་འདྲས་ཡོད། ཆོས་པ་མ་རེད། ནང་པ་ད་ག་བ་ག་བ། རེད་དེ་ཚོའི་སྐོར་འདུག་ཟེར་བསམ་བློ་བཏང་ཡོང་དུས་ག་ལེ་ལེ་ཡ་དེ་ཁྱད་མཚར་ཞེ་དྲག་འདུག་ཟེར་ནས་བཤད་བསྡད་མཁན་འདུག་ག་ཟེར་བ་ད་འདི་རེད། སངས་རྒྱས་ཀྱིས་གསུངས་ལྐོག་གྱུར་གྱི་ཆོས། གང་ཞིག་ཐེ་ཚོམ་སྐྱེ་འགྱུར་བ། དེ་ཡིས་སྟོང་པ་ཉིད་བསྟན་ཏེ། འདི་ཉིད་ཁོ་ནར་ཡིད་ཆེས་བྱ་ཟེར་ནས་གསུངས་བཞག་ཡོད། ད་འདི་ནི་ཚང་མ་ལོ་ཁོ་རིགས་པ་ལ་བརྟེན་ནས་དཔྱད་པ་བྱས་ནས་ཡོང་དུས་པའི་ངེས་པ་བདག་མེད་པའི་ལྟ་བ་དེ་ལ་ངེས་པ་ཇེ་ཆེ་ཇེ་ཆེ་རྙེད་ཀྱི་ཡོད་དེ་ངས། བདག་ཏུ་ལྟ་བ་དེ་ལ་ང་ཚོ་བློ་ལྷན་སྐྱེས་ལ་ཡ་ཨ་ནི་མ་རིག་པའི་དབང་གིས་དེ་འདྲ་ཤར་གྱི་འདུག་ད་དེ་འདྲ་ཞིག་བློ་ལ་ད་སྣང་བསྡད་པ་ད་དེ་འདྲའི་ཅིག་སྒང་ནས་ཡ་འགྲོ་བསྡད་ཀྱི་འདུག་ག་འོ་ད་དེ་ཚོའི་གྲས་དེ་ཤེས་རབ་ཀྱི་བསླབ་པའི་སྐོར་དེ་འདྲ་ཞིག་ཡིན་པ་རེད། ད་གང་ལྟར་བསླབ་པ་གསུམ་གྱི་ཉམས་བཞེས་སྐོར་ཁྱེད་རང་ཚོ་དེ་གོ་བསྡུར་ཏོག་ཙམ་གནང་ཐུབ་ན་རེད་བ། ཨ་ནི་ངས་ནམ་རྒྱུན་ད། Since now many years, we develop as a close contact with the Thai Buddhist. So now, recently we also used to start exchange. Some Thai Buddhist monk come to Dharamsala, carry study, and some Tibetan also used to went there, study. So that is important. I think we are, you, Theravada tradition, Pali tradition, the Vinaya practice is the foundation. The so-called Tibetan Buddhism, some people say Mahayana and Tantrayana, and then finally Lamaism. Totally wrong. I think with Tibetan also, you see, they don't, generally, I think people not much pay attention for study. Just follow one individual Lama on high throne and with wife, with wine. So, some people say, "Oh, great Lama, great Lama." Oh, so that, you see, creates the basis of Lamaism. True Tibetan Buddhist tradition is a Nalanda tradition. All those Nalanda master, Nagarjuna, Aryadeva, Buddhapalita, Arya Asanga, Vasubandhu, and Dignaga, Dharmakirti, all these monk, all are monk. And then Saraha and some, you see, the yogis also, you see, the, in our lineage. But they, Naropa, these originally, and Bilwapa, originally student of Nalanda. They study at Nalanda. Then some of them, I think they really, you see, they develop deeper sort of experiences that they just, you see, sort of carry their life in, or say in forest or some remote area, and then they enjoy more freedom. So that's an individual case. So when we say Buddha Dharma, then Vinaya is the foundation, very important. Okay. So I'm very happy now having this sort of opportunity to further detailed discussion and exchange. Very good. Thank you.